རྒྱལ་སྤྱིའི་གསར་འགྱུར་གསན་དགའ་བོའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་4པའི་ཚེས་8རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཐའེ་ཝན་གྱི་གོ་མིན་ཏང་གི་དཔོན་པོ་མཐོ་ཤོས། ཨིན་སྐད་ནང་ཞུས་པ་ཡིན་ན་ཆེར་མེན་ཟེར་བ། འདིའི་མིང་ལ་ཀྲང་ལི་ཝུན་ཟེར། མོ་རང་ཁ་སང་སྤྱི་ཟླ་4པའི་ཚེས་7གྱི་ཉིན་མོ་དེ་ལ་རྒྱ་ནག་ལ་ཡོད་པའི་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་ལ་སྐོར་སྐྱོད་ཕྱིན་བཞག་ད་དེ་ཡིན་ན་གོ་མིན་ཏང་གི་དཔོན་པོ་མཐོ་ཤོས་ཅིག་རྒྱ་ནག་ལ་ཕྱིན་པ་ལོ་10འི་རྗེས་ལ་ཐེངས་མ་དང་པོ་དེ་ཆགས་བསྡད་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཀྲང་ལི་ཝུན་ཟེར་ཞིག་འདུག་ཕྱི་ལོ་1969ལོ་ལ་ཐའེ་ཝན་ལ་སྐྱེས་སྐྱོ་ཅིག་རེད་ཤག་ཐའེ་ཝན་གྱི་ཆབ་སྲིད་པ་ཅིག་རེད་ཤག་གོ་མིན་ཏང་ལབ་ཞིག་འདུག་གོ་མིན་ཏང་ལབ་ཞིག་འོ་འདི་གི་ཚོགས་གཙོ་ཆེ་ཤོས། ཚོགས་གཙོ་དེ་རེད་ཤག་ཆེར་མེན་ཟེར་བ་ཨིན་སྐད་ནང་བཤད་ན། གོ་མིན་ཏང་ཀྲུའུ་ཞི། མོ་རང་སྐྱེས་ས་དེ་ཡིན་ན་འདིར་ཤག་ཐའེ་ཝན་ཡུན་ལིན་ཤེ་ལབ་ཞིག་འདུག་2025ནས་བྱས་འགོ་བཙུགས་ཤག 这是一次和平之旅 ཟེར། 带着善意出发 ཟེར། དེ་རིང་རྒྱ་ནག་ལ་སྐོར་སྐྱོད་བྱས་དེ་ཡིན་ན་ཞི་བདེ་གི་འགྲུལ་བཞུད་ཅིག་ཡིན་ཟེར་བ། ཨ་ནི་སེམས་ནང་ལ་བྱ་བ་ཡག་པོ་ཅིག་འཁྱེར་བྱས་ཡིན་ན་ཨ་ནི་ཐའེ་ཝན་ནས་མར་ཐོན་བྱས་རྒྱ་ནག་ལ་ཕྱིན་པ་ཡིན་ལབ་དེ། ཁ་སང་སྤྱི་ཟླ་4པའི་ཚེས་7གྱི་ཉིན་མོ་དེ་ལ་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ཡོད་པ། འོ་འདི་གི་གནམ་ཐང་ཧྲང་ཧའེ་ཧུང་ཆའོ་ཅི་ཁྲང་ལབ་ཞིག་འདུག་ར། ཧུང་ཆའོ་ཅི་ཁྲང་ལབ་དེ་ལ་མར་འབྱོར་ཤག་མོ་རང་ཕེབས་བསུ་ཞུ་མཁན་དེ་ཡིན་ན་སུང་ཐའོ་ལབ་ཀྱི་རྒྱ་ནག་གི་དཔོན་པོ་ཞིག་འདུག་ར། ད་སུང་ཐའོ་ལབ་དེ་མོ་རང་སྣེ་ལེན་ཞུ་ཡས་ཕེབས་བསུ་ཞུ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། སུང་ཐའོ་ཞེས་པ་དེ་ཡིན་ན་དེ་是国务院台湾事办公室主任 ཟེར་འདུག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐའེ་ཝན་ལས་དོན་ཁང་གི་འགན་འཛིན་རེད་ཤག་འོ་འདི་མོ་རང་ཁ་སང་ཕེབས་བསུ་ཞུས་ཤག་ཐའེ་ཝན་གྱི་ཀྲང་ལི་ཝུན་ཞེས་པ་དེ་དེ་རིང་ག་པར་ཕྱིན་འདུག་ལབ་པ་ཡིན་ན། རྒྱ་ནག་ཡོད་པའི་ནན་ཅིང་ཞེས་པ་དེའི་ནང་ལོགས་ལ་སུན་ཀྲུང་ཧྲན་ལབ་ཞིག་འདུག་འོ་འདི་གི་དྲན་གསོའི་རྡོ་རིང་ཡོད་མ་རེད་པས། འོ་འདི་ལ་ཕྱིན་ཤག་དེ་ནས་ཧྲང་ཧའེ་བྱས་ད་ལྟ་ཡོད། མདང་དགོང་དང་ཧྲང་ཧའེ་ལ་བབས་ར། དེ་ནས་པེ་ཅིང་ལ་འགྲོ་ཡ་རེད། ད་རྒྱ་ནག་ལ་ཕྱིན་པ་རེད་པ། ཐའེ་ཝན་ནང་ལོགས་ལ་ཡང་ངོ་རྒོལ་བྱེད་མཁན་ཡང་མང་པོ་བྱུང་ཤག་ཟེར་བ། ཁོང་ཚོས་ག་རེ་བྲིས་འདུག་ལབ་ན། 陈丽雯不能代表台湾 ཟེར། མོ་རང་མི་གཅིག་གིས་ཡིན་ན་ཐའེ་ཝན་ཁྱོན་ཡོངས་སྐུ་ཚབ་བྱེད་ཐུབ་མ་རེད་ཟེར་བ། 台湾和平是国际问题 ཟེར། ཐའེ་ཝན་ལ་ཞི་བདེ་ཡོང་ཡ་དེ་ཡིན་ན་རྒྱལ་སྤྱིའི་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་མི་དེ་ཚོས་ག་རེ་བྲིས་འདུག་ལབ་ན། ངོ་རྒོལ་བྱེད་མཁན་དེ་ཚོས་ཀྲང་ལི་ཝུན་不能代表台湾 ཟེར། སྐུ་ཚབ་བྱེད་ཆོག་མ་རེད། བྱེད་ཐུབ་མ་རེད་ཟེར། མི་གཅིག་གིས་རེད་པ། 国民党不能代表台湾 ཟེར། གོ་མིན་ཏང་གིས་ཡིན་ན་ཐའེ་ཝན་གྱི་སྐུ་ཚབ་ཡང་བྱེད་ཐུབ་མ་རེད། འོ་དེ་འདྲ་ཡང་ཨ་ནི་མོ་རང་ལ་ད་ཞི་བའི་ཐོག་ནས་ངོ་རྒོལ་བྱེད་མཁན་ཡང་མང་པོ་ཅིག་བྱུང་ཤག་རྒྱ་ནག་ལ་ཕྱིན་པའི་རྐྱེན་བྱས་ཡིན་ན། ཐའེ་ཝན་ནང་ལོགས་ལ། ཀྲང་ལི་ཝུན་ཞེས་པ་འདི་དང་ཞི་ཅིན་ཕིང་ཐུག་འཕྲད་བྱེད་ཀྱི་རེད་བྱེད་ཀྱི་མ་རེད་བྱས་རྗེས་གྲོས་གླེང་ཞེ་པོ་བྱས་བསྡད་ཤག་ཟེར་བ། ད་ལྟའི་ཆ་ནས་ཡིན་ན་གསར་ཁང་ནང་ལ་ཁོ་གཉིས་ཐུག་འཕྲད་བྱེད་ཡོད་མ་ཡོད་ཀྱི་སྐད་ཆ་གང་ཡང་མི་འདུག་ཞུ་ཡ་ཡིན། འོ་དེ་འདྲ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་འདི་སྲིད་འཛིན་ཁྲོམ་གྱིས་ཨི་རན་མཉམ་དུ་དམག་མཚམས་བཞག་གི་ཡིན་ཟེར་བ། ཨ་ནི་འདི་ཡིན་ན་དུས་ཡུན་བདུན་ཕྲག་གཉིས་རིང་ག་དམག་མཚམས་བཞག་གི་ཡིན། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ནི་མདང་དགོང་དགོང་དག་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་བྱས་རེད་པ། གལ་སྲིད་ཨི་རན་གྱིས་ནི་The Strait of Hormuz ཞེས་པ་འདི་ནས་གྲུ་གཟིངས་དེ་ཚོ་ཡར་མར་འགྲོ་བཅུག་པ་ཡིན་ན་ད་བདུན་ཕྲག་གཉིས་བར་དུ་ལ་དམག་མཚམས་ཅིག་བཞག་གི་ཡིན་ལབ་བསྡད་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་པཱས་ཨ་ར་ཆི་ལབ་ཞིག་འདུག་ཁོང་གིས་ཡིན་ན་ཁས་ལེན་བྱས་ཤག་ཟེར་བ། དམག་མཚམས་བཞག་ཡ་དེ། ཡིན་ནའི་ལས་ཁོང་གིས་དོན་ཚན་10བཏོན་ཤག་ཨ་རི་ལ། དོན་ཚན་10དེ་ག་རེ་འདུག་ཞུས་པ་ཡིན་ན། དོན་ཚན་དང་པོ་དེ་ཡིན་ན་ཨི་རག་བྱས། ལེ་བྷ་ནོན་བྱས་རེད་པ། ཡེ་མེན་དེ་ཚོ་མཉམ་དུ་ཡིན་ན་རྦད་དེ་རིང་ག་དམག་མཚམས་བཞག་ཡོད། གཉིས་པ་དེ་ཡིན་ན་ཨ་རི་དང་ཨི་རན་བར་དུ་ལ་དམག་མཚམས་བཞག་ཡ་དེ་གཏན་འཇགས་བྱས་པ། Complete and permanent། གཏན་འཇགས་རིང་ག་ཨ་ནི་དམག་མཚམས་བཞག་ཡོད། དེ་ལ་དུས་ཚོད་འདྲ་དུས་འགྱངས་སྤྲད་ཡ་འབྱོར་བ་འོ་དེ་མི་དགོས། ད་ལྟ་དེ་རིང་ནས་བྱས། གསུམ་པ་དེ་ཡིན་ན་དཀྱིལ་ཤར་ལུང་པ་ཚང་མའི་ནང་ལོགས་ལ་རྙོག་དྲ་འབྱོར་བ་འོ་དེ་ཚོ་ཚང་མ་ལ་གཙང་མ་བྱས་མེད་པ་བཟོ་གི་ཡོད་ལབ་བསྡད་ཤག་བཞི་པ་དེ་ཡིན་ན་དམག་མཚམས་བཞག་པ་ཡིན་ན་ད་རྦད་དེ་ཨ་ནི་The Strait of Hormuz ཞེས་པ་དེ་སྒོ་ཕྱེ་གི་ཡིན། ལྔ་པ་དེ་ཡིན་ན་ཨི་རན་གྱི་ངོས་ནས་རེད་པ། འགན་འཁྱེར་བྱས་ཡིན་ན་ཨ་ནི་The Strait of Hormuz ཞེས་པ་དེ་ནས་བརྒྱུད་ལམ་དེ་ནས་ཨ་ནི་རྒྱལ་ཁབ་ག་འདྲས་ཅིག་གི་གྲུ་གཟིངས་དང་དེ་ཚོ་ཅ་ལག་དབོར་འདྲེན་བྱས་ཏེ་བརྟན་པོ་ཡོང་ཡ་བྱས་རེད་པ། བདེ་འཇགས་ངང་ནས་འགྲོ་ཐུབ་ཡ་དེ་ཨི་རན་གྱིས་འགན་འཁྱེར་གྱི་ཡིན། དྲུག་པ་དེ་ག་རེ་འདུག་ལབ་ཡིན་ན་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་ལ་དམག་ཞིག་བསླངས་པ་རེད་པ། འོ་འདི་ཨི་རན་ནང་ལོགས་གཏོར་སྐྱོན་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། སློབ་གྲྭ་ཡིན་ནའི་འདྲ། སྨན་ཁང་ཡིན་ནའི་འདྲ། མི་བསྡད་ས་ཡིན་ནའི་འདྲ། ལས་ཁུངས་ཡིན་ནའི་འདྲ། ཧང་སང་ཡ་གཏོར་སྐྱོན་ཕྱིན་ཡོད་རེད། འོ་འདི་ཡང་བསྐྱར་བསྐྱར་གསོ་བྱས་ལ་འདིའི་སྒང་ལ་དངུལ་གྱི་སྐྱིན་ཚབ་དགོས་ཡོད་ལབ་བསྡད་ཤག་ཨིན་སྐད་ནང་ཞུས་ན་full payment of compensation། ཚང་མ་ལོ་རེད་པ། མགོ་ནས་རྐུབ་ཏུ་ད་བཟོ་ཡ་འབྱོར་པ་ཨི་རན་འོ་འདི་དངུལ་འདི་དགོས་ལབ་བསྡད་ཤག་འོ་འདི་འདྲ་བྱས་པ་ཡིན་ན་ཨ་ནི་ The Strait of Hormuz ལབ་ཡ་དེ་སྒོ་ཕྱེ་གི་ཡིན། བདུན་པ་འདི་ག་རེ་འདུག་ལབ་ཡིན་ན། ད་ལྟ་ཨ་རི་གིས་དམ་དྲག་མང་པོ་ཞེ་པོ་ཅིག་བྱས་བསྡད་འདུག་ག་ཨིན་སྐད་ནང་ཞུས་ན་སེང་ཤན་ཟེར་བ། དམ་དྲག་དེ་ཚོ་ཚང་མ་ལོ་མེད་པ་བཟོ་གི་ཡོད། བརྒྱད་པ་འདི་ག་རེ་འདུག་ལབ་ཡིན་ན། ཨ་རིས་ད་ལྟ་བར་དུ་རེད་པ། ཨི་རན་གྱི་དེ་འདྲའི་རྒྱུ་ནོར་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་འཇུས་བསྡད་ཡོད་རེད་ཟེར། བེད་སྤྱོད་བཏང་མ་ཐུབ་པ། བེད་སྤྱོད་བཏང་མ་ཆོག་པ་བྱས་བཞག་བཞག་ཡོད་རེད་པ། ཨིན་སྐད་ནང་ཞུས་ན་ཕོ་རོ་ཛན་ཨེ་སེ་ཊི་ཟེར་འདུག་ག་འོ་དེ་ཚོ་ཚང་མ་ལོ་མར་གློད་བྱས་རེད་པ། མར་ཨི་རན་ལ་ཕར་སྤྲད་བྱས་ཡིན་ན་ཨི་རན་བེད་སྤྱོད་བཏང་དགོས་ཡོད། ཨ་རིས་ཉར་བའི་རྒྱུ་ནོར་ཚང་མ་ལོ། གལ་སྲིད་དོན་ཚན་དེ་ཚོ་བྱས་པ་ན་ཨི་རན་གྱིས་དམ་བཅའ་བཞག་བྱས་རེད་པ། ཁོ་རང་ཚོས་ཡིན་ན་ཨ་ནི་ནིའུ་ཀི་ལི་ཡར་ཝེ་པོན་རྡུལ་ཕྲན་གྱི་མཚོན་ཆ་ཡོད་རེད་པ། དེ་ཚོའི་སྒང་ལ་ད་ལྟ་ནས་བྱས་ལག་པ་སྐོར་འཆང་གི་མེད་ལབ་བྱས་པ། འོ་དེ་འདྲས་ནི་དམ་བཅའ་བཞག་ཡིན། དོན་ཚན་10་པ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ལམ་སང་དམག་མཚམས་བཞག་བྱས་ཡིན་ན། ད་ལྟ་དམག་ཁང་དང་ས་ཚིགས་ས་ཚིགས་འདྲ་དམག་བརྒྱབ་བསྡད་མཁན་ཅིག་ཡོད་རེད་པ། ཁོ་ཚོ་ཚང་མ་ལོ་ལ་བཀའ་བཏང་བྱས་ཡིན་ན། ཨ་ནི་ཕར་ཚུར་དམག་མ་བརྒྱབ་བྱས་བྱས་ལམ་སང་ཁོ་རང་བཀའ་བཏང་གི་ཡིན། གལ་སྲིད་ད་ལྟའི་དོན་ཚན་10་དེ་ཚོ་ཨ་རི་གིས་ཁས་ལེན་བྱས་པ་ཡིན་ན། ད་ཨ་ནི་ཨི་རན་གྱིས་དམག་མཚམས་བཞག་བྱས་རེད་པ། ཨ་ནི་The Strait of Hormuz ཞེས་པ་དེ་ནས་མི་ཚང་མ་ལོག་གི་གྲུ་གཟིངས། རྒྱལ་ཁབ་སུ་འདྲ་ཅིག་གི་གྲུ་གཟིངས་ཡིན་ན་ཡར་མར་བདེ་འཇགས་ངང་ནས་འགྲོ་བཅུག་གི་ཡིན། འོ་དེ་འདྲ་དོན་ཚན་10་ཞིག་བཏོན་ཤག་ཨི་རན་གྱིས། ཨི་ཛི་རལ་གྱིས་ག་རེ་བཤད་འདུག་ལབ་ཡིན་ན། བདུན་ཕྲག་གཉིས་རིང་ག་དམག་མཚམས་བཞག་ཡ་ཅིག་ཡོད་རེད་པ། འོ་འདི་ལེ་པ་ནོན་ཚུད་ཀྱི་ཡོད་མ་རེད་ཟེར། འོ་འདི་འདྲའི་ཨ་རི་དང་ཨི་རན་བར་དུ་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་ཨ་རིའི་གི་གསར་འགོད་པ་ཞིག་འདུག་རེད་པ། འོ་འདི་ཨི་རག་ནས་འཛིན་བཟུང་བྱས་པ་རེད་ཟེར། འོ་འདི་དེ་རིང་གློད་གྲོལ་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨི་རག་གིས་འཛིན་བཟུང་བྱས་པའི་ཨ་རིའི་གི་གསར་འགོད་པ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ན། ཤེ་ལི་ཁ་ལེ་སུན་ཟེར། མོ་རང་ཡིན་ན་ཨ་རིའི་གི་རང་དབང་ཅན་གྱི་གསར་འགོད་པ་ཅིག་རེད་ཤག་མོ་རང་ནམ་རྒྱུན་གསར་འགྱུར་སྤེལ་མང་ཆེ་ཅིག་ཡིན་ན་རང་དབང་ཅན་གྱི་གསར་འགོད་པ་ཅིག་སོང་ཙང་། ཨ་ནི་རྒྱལ་ཁབ་གཞན་པ་འདྲ་ཡོད་རེད་པ། ཨ་རི་མིན་པ་འོ་དེ་ཚོའི་ནང་འགྲོ་གི་རེད་ཟེར། དམིགས་བསལ་གྱི་བྷ་གྷད་ལ་ཨི་རག་བྱས། ཨ་ནི་རོམ་བྱས། ཨི་ཊ་ལི་དེ་ཚོ་ལ་འགྲོ་བསྡད་ཡོད་རེད། མོ་རང་ཁ་སང་དེ་བ་ཅིག་ལ་ཨི་རག་ལ་འགྲོ་དུས་ཙམ་པ་རེད་པ། 2026་གི་སྤྱི་ཟླ་3་པའི་ཚེས་པ་31་གི་ཉིན་མོ་དེ་ལ་ཨི་རག་ནས་ཨ་ནི་ཀིཌ་ནེབ་ཟེར་བ་མི་འདྲ་གི་འཛིན་བཟུང་བྱས་ཤག་མོ་རང་ཇུས་ཉེས་ཡོད་རེད་པ། འོ་དེ་ཡིན་ན་ཨི་རག་ནང་ལོགས་ཡོད་པའི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཀ་ཐིབ་ཧེ་ཛོ་པི་ལ་ལབ་འོ་དེ་ཚོས་འཛིན་བཟུང་བྱས་ཤག་ཁ་སང་སྤྱི་ཟླ་4་པའི་ཚེས་7་གྱི་ཉིན་མོ་དེ་ལ་མོ་རང་བདུན་ཕྲག་གཅིག་ཟིན་ཚར་བའི་རྗེས་སུ་ཡིན་ན་གློད་གྲོལ་བྱས་ཤག་ཨ་རིའི་གི་གཞུང་ཚབ་ཁང་ནས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་ད་ལྟའི་ཆ་ནས་བདེ་པོ་རེད་ཤག་གློད་གྲོལ་བྱས་སོང་ཟེར་གཏན་འཁེལ་བྱས་གནས་ཚུལ་སྤེལ་ཤག་རྒྱལ་སྤྱིའི་གསར་ཁང་ནང་ལ། དེ་ནང་བཞིན་ཨ་རིའི་གཞུང་ཚབ་ཀྱིས་ཡིན་ན་prisoner exchange ལབ་ཡ་ཅིག་བཙོན་པ་བརྗེ་པོ་རྒྱག་ཡ་ཅིག་འོ་དེ་འདྲས་བྱས་བྱས་ཡིན་ན་མོ་རང་སྐྱོབ་ཐུབ་སོང་གསུངས་ཤག་འོ་དེ་འདྲས་ཨ་རིའི་གི་རང་དབང་ཅན་གྱི་གསར་འགོད་པ་ཅིག་མར་གློད་གྲོལ་བྱས་ཤག་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཝེད་ནམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཝེད་ནམ་ནང་ལོགས་ལ་དམར་ཤོག་ཚོགས་པའི་གི་དཔོན་པོ་མཐོ་ཤོས་ཅིག་འདུག་རེད་པ། དེའི་མིང་ལ་ཐོ་ལེམ་ཟེར། དེ་ཡིན་ན་ད་ལྟའི་ཆ་ནས་སྲིད་འཛིན་བསྐོ་བཞག་བྱས་ཤག་མི་དེ་ཆ་བཞག་པ་ཡིན་ན་ཝེད་ནམ་ནང་ལོགས་ལ་དབང་ཆ་ཆེ་ཤོས་ཀྱི་མི་ཅིག་རེད་ཟེར། ད་ལྟའི་ཆ་ནས་ཡིན་ན་ཁོ་རང་ལ་ཨ་ནི་དབང་ཆ་ཟེར་མ་རེད་པས། དེ་འདྲས་གཉིས་ཡོད་རེད་ཟེར། དཔོན་པོ་མཐོ་ཤོས། དང་པོ་དེ་ཡིན་ན་ཁོ་ཚོའི་དམར་པོའི་གཞུང་གི་དཔོན་པོ་མཐོ་ཤོས་གཅིག་བྱས། གཉིས་པ་དེ་ཡིན་ན་སྲིད་འཛིན་ཡང་བསྐོ་བཞག་བྱས་ཤག་ཝེད་ནམ་གྱི་དཔོན་པོ་མཐོ་ཤོས་ཐོ་ལེམ་ཞེས་པ་དེ་སྤྱི་ལོ་1957་ལོ་ལ་སྐྱེས་སྐྱོ་ཤག་རེད་པ། ཝེད་ནམ་གྱི་ཨ་ནི་ཆབ་སྲིད་པ་རྒན་གྲས་ཅིག་རེད་ཤག་ཝེད་ནམ་ཞེས་པ་དེ་ཡིན་ན་རྒྱལ་ཁབ་ཚང་མའི་ནང་ལོགས་ལ་ཤོག་ཁག་གཅིག་ལས་མེད་སྐྱོ་གི་རྒྱལ་ཁབ་ཅིག་རེད་ཤག་རྒྱ་གར་ནང་བཞིན་ད་ཤོག་ཁག་མང་པོ་ཡོད་སྐྱོ་འདྲ་མ་རེད་ཤག་རེད་པ། ཁོ་ཚོའི་གི་ཤོག་ཁག་གཅིག་དེ་ཡིན་ན་Communist Party of Vietnam ཟེར་འདུག་པ། དམར་ཤོག་ཚོགས་པ་རང་རེད་ཤག་ཝེད་ནམ་གྱི་གཞུང་གིས་ཡིན་ན་ད་ལྟ་ཆབ་སྲིད་བྱས་རེད་པ། གསར་ཁང་བྱས། བདེ་འཇགས་ཚང་མའི་སྒང་ལ་ཨ་ནི་བཀག་སྡོམ་བྱས་ནས་བསྡད་བསྡད་ཡོད་རེད་ཟེར། མི་མང་ལ་རང་དབང་མེད་སྐྱོ་ཅིག་རེད་ཤག་ཁོ་ཚོའི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཡིན་ན་དམར་ཤོག་བྱས་རེད་པ། One Party Rule ལབ་ཡ་ཅིག་རེད་པ། ཤོག་ཁག་གཅིག་གིས་ཨ་ནི་དབང་བསྡུས་བསྡད་སྐྱོ་ཅིག་རེད་ཤག་ཝེད་ནམ་ཞེས་པ་དེའི་རྒྱལ་ཁབ་ཀྱི་དཔལ་འབྱོར་ཡོང་ཁུངས་དེ་ག་འདྲ་འདུག་ལབ་ཡིན་ན་བཟོ་གྲྭ་མང་པོ་ཞེ་དྲག་ཡོད་རེད་ཟེར། Factory Hub ཟེར་འདུག་ཨིན་སྐད་ནང་ཞུས་པ་ན། འདི་ནང་ལོགས་ལ་ཁ་པར་གྱི་དེ་འདྲའི་ཆ་ཤས་དང་ཁ་པར་དང་དེ་འདྲའི་མང་པོ་བཟོ་ས་ཅིག་བཟོས་ཡོད་རེད། དེ་ནས་དུག་ལོག་ཡོད་པ། དུག་ལོག་ཡང་མང་པོ་ཞིག་བཟོ་གི་ཡོད་རེད་ཟེར། རས་བཟོ་གི་ཡོད་རེད་ཟེར། ཧོང་ཀོང་ཡང་ཕ་གི་ལ་བཟོ་གི་ཡོད་རེད་ཟེར་རེད་པ། དེ་ནས་ཀམ་པ་ནི་སེམ་སང་ལབ་དེ་ཚོ་ཡིན་ན་ཆ་ཤས་ཆ་ཤས་མང་པོ་ཅིག་ཝེད་ནམ་ལ་བཟོ་བཅུག་གི་ཡོད་རེད་ཟེར། ག་ཅི་ལབ་ན་གོང་ཆུང་ཆུང་ཞེ་དྲག་ཡོད་རེད་ཟེར་རེད་པ། མིའི་གླ་ཆ་དེ། དེ་ནས་ཞིང་ཁ་སོ་ནམ་དང་འབྲེལ་བ་རེད་པ། ཨེག་རི་ཀལ་ཅར་ཟེར་རེད་པ། མང་པོ་ཅིག་འབྲས་བཟོ་འདྲ་དང་དེ་ཁོ་ཚོའི་བདག་པོ་རེད་ཟེར། ཀོ་ཧྥི་བྱས་རེད་པ། སི་ཕུཌ་རྒྱ་མཚོ་གི་ཁ་ལག་དེ་ཚོ་ཡིན་ན་ཁོ་ཚོ་ཕ་ནས་རག་གི་ཡོད་རེད་ཟེར། ཡིན་ནའི་ལས་མང་པོ་ཅིག་ཡིན་ན་ཡང་ཁོ་རང་ཚོ་ལུང་པ་ལ་ཨོར་ཌར་བྱེད་ཀྱི་ཡོད་རེད་ཟེར། རྒྱལ་ཁབ་གཞན་པ་ནས་རེད་པ། ད་ཝེད་ནམ་ཁོ་རང་ཚོས་བཟོས་ཀྱོག་གི་ཅ་ལག་མང་པོ་ཅིག་ཨ་རི་བྱས་རེད་པ། རྒྱ་ནག་བྱས། ཡུ་རོབ་དེ་ཚོ་ལ་མར་ ཨོར་ཌར་བྱས་བྱས་ཨ་ནི་ཚོང་དེ་རྒྱག་གི་ཡོད་རེད་ཟེར། མང་ཆེ་གློག་དང་དུག་ལོག་དང་ནང་ཆས་ཡོད་པ་འོ་འདི་ཚོ་རེད་ཤག་རེད་བ། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་འགྲོ་མཁན་ཅིག་ཡོད་རེད་ཟེར། ཁོང་ཚོའི་ཡོང་ཁུངས་དཔལ་འབྱོར། ཝེ་ཏི་ནམ་གྱི་གྲོང་ཁྱེར་ཧ་ནོའི་ལ་དང་ཧོ་ཆི་མིན་ཆི་ལ་གྲོང་ཁྱེར་དེ་ཚོ་འདུག་རེད་བ། དེ་ནས་རྒྱ་མཚོའི་མཐའ་དང་དེ་ཚོ་ཨ་ནི་སྐྱིད་པོ་ཞེ་དྲག་ཡོད་རེད་ཟེར། འོ་དེ་ནས་ལྔ་པ་དེ་ཡིན་ན་foreign investment ཟེར་འདུག་ཕྱིའི་རྒྱལ་ཁབ་ཀྱི་ཡིན་ན་ཝེ་ཏི་ནམ་ནང་ལོགས་ལ་མ་རྩ་བཞག་མཁན་མང་པོ་ཞེ་དྲག་ཡོད་རེད་ཟེར། དེ་ཚོ་ཡིན་ན་བཟོ་གྲྭ་རྒྱབ་ཡས་ཆེད་ལས་ཀ་བསྐྲུན་ཡས་ཆེད་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ཁོང་ཚོའི་གི་དཔལ་འབྱོར་ཡོང་ཁུངས་དེ་འདི་འདྲ་རེད་ཤག་ཐའི་ལེན་ལ་གི་སྲིད་འཛིན་གསར་པ་བསྐོ་བཞག་བྱེད་རྒྱུ་དེ་ཡིན་ན་ཆབ་སྲིད་དེ་བརྟན་པོ་བྱས་ནས་བསྡད་བསྡད་ཡོད་རེད་ཟེར། ཁོ་རང་ཡིན་ན་དབང་ཆ་ཆེ་ཤོས་ཅིག་ཡོད་རེད་པ། ཝེ་ཏི་ནམ་ནང་ལོགས་འོ་འདི་ཆགས་བསྡད་ཤག་མི་སྣ་གལ་ཆེ་ཤོས་ཅིག་ཡོད་པ། ཁོང་གིས་ནམ་རྒྱུན་ག་རེ་བཤད་འདུག་ལབ་ཡིན་ན་ཝེ་ཏི་ནམ་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱེད་ཆོག་མ་རེད། འོ་འདི་འདྲས་བཤད་བསྡད་ཡོད་རེད། ཡིན་ནའི་ལས་མི་མང་ལ་ཡིན་ན་དངོས་གནས་ཀྱི་དྲང་བདེན་སུ་མ་རེད། རང་དབང་ཅིག་ཡོད་རེད་པ། འོ་འདི་ཡོད་མ་རེད་ཟེར། དམིགས་བསལ་གྱི་གཏམ་སྨྲ་བརྗོད་རང་དབང་དང་ཨ་ནི་གནས་ཚུལ་སྤེལ་ཡས་ཅིག་ཡོད་རེད་པ། གསར་ཁང་བརྒྱུད་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་འདི་འདྲས་ཀྱི་རང་དབང་ཡོད་མ་རེད་ཟེར། བཀག་སྡོམ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར། འོ་དེ་འདྲ་ཝེ་ཏི་ནམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་མཇུག་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།